ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་དང་ཨི་རན་གཉིས་ཀས་འོང་རྒྱུ་བསྡད་པའི་གི་གྲོས་མོལ་དང་འབྲེལ་བའི་ཐོག་ནས་ད་ཨི་རན་གྱིས་ངོས་ལེན་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ངོས་ལེན་བྱས་མེད་པ་ཟེར་གི་དུས་གྲོས་མོལ་དེ་བྱེད་རྒྱུ་མིན་པའི་གི། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ཐོན་བསྡད་པ། ལྷག་པར་དུ་འཛམ་གླིང་ནང་གྲགས་ཆེ་བའི་གསར་ཁང་The Guardian ལབ་ཡ་འདིའི་གི་ཐོག་ལ་གནས་ཚུལ་སྤེལ་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཅིག་མང་པོ་ཅིག་གི་རེ་བ་ཞིག་དེ་ཅི་རེད་ཟེར་ཙམ་པ། ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་བསྐྱར་དུ་ཨ་ནི་ཅིག་ཞི་འགྲིག་གི་གྲོས་མོལ་དེ་འོང་རྒྱུ་ལ་རེ་བ་ཆེན་པོ་བྱས་བསྡད་པའི་དེ་འདྲའི་གནས་ཚུལ་རེད། ད་དེ་རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ། ད་དེ་རིང་ཡིན་ན་ཁོ་གཉིས་བར་གྱི་དེ་སྔོན་མེ་འཕེན་མཚམས་འཇོག་གྲོས་མཐུན་བྱུང་བ་འདི་དུས་ཚོད་རྫོགས་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་ད་དེའི་ཕར་མུ་མཐུད་ནས་དུས་འགྱངས་བཏང་ཐུབ་རྒྱུ་དང་གཅིག་གཉིས་པ་དེ་འདྲ་ཡིན་ན་དེ་འདྲ་གི་རྒྱུན་གྱི་ཁྲོད་ནས་དེ་ནས་ཁོ་གཉིས་བར་ལ་དེ་སྔོན་གྲོས་མཐུན་མ་བྱུང་བ་དེ་ད་རེས་ཞི་འགྲིག་ཐེངས་གཉིས་པ་འདི་དང་འབྲེལ་བའི་ཐོག་ནས་ད་མཐའ་མའི་ཐག་གཅོད་གཏན་འབེབས་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱིས་ཨ་ནི་ཨ་མི་རི་ཀ་མཉམ་དུ་གྲོས་མོལ་བྱེད་རྒྱུ་མིན་པའི་གི་ཡོངས་གྲགས་ཀྱི་གནས་ཚུལ་ཐོན་ཡོད་པ་ལ། ཨི་རན་གྱི་སྲིད་གཞུང་གི་གསར་ཁང་ནས་གནས་ཚུལ་སྤེལ་ཡོད་པ་འདི་ཨ་ནི་ཅིག་འཛམ་གླིང་གི་གསར་འགྱུར་ག་ས་ག་ལ་ཁྱབ་བསྡད་པའི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ངས་གོང་དུ་ཞུས་པའི་ནང་བཞིན་གྱི་གསར་ཁང་ཆེ་ཤོས་གཅིག་དེ་The Guardian ལབ་ཡ་འདི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནི་ད་དེ་ལ་མ་ལྟོས་པ་ཌོ་ནལ་ཊམ་ཕ་གིས་ཆུ་ཚོད་འགའ་གོང་ལ་སྐད་ཆ་བཤད་ཚུལ་བལྟས་པ་ཡིན་ན། ཨ་ནི་ཅིག་ཁོ་རང་ཚོ་གི་སྐུ་ཚབ་གཙོ་བོ་དང་། སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་འདི་དང་ཨ་མི་རི་ཀ་གི་སྐུ་ཚབ་དེ་ཚོ་ཕ་ཀི་སི་ཐན་ཐོན་འགྲོ་གི་ཡོད་ཚུལ། དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་ད་གྲོས་མོལ་འདིར་ངེས་པར་དུ་ད་ཅིག་གྲོས་མཐུན་བྱེད་དགོས་ཚུལ། དེ་ཡང་བསྐྱར་གོ་སྐབས་ཟེར་ཡ་དེ་འདྲ་མེད་ཚུལ། དེ་ད་རེས་ཀྱི་ད་ཞི་འགྲིག་ཟེར་རྒྱུ་དེ་མ་བྱུང་བ་ཡིན་ན། དེ་ནི་ཧ་ཅང་གི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ། ད་ཁོ་རང་གི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཟེར་དེ་དེ་ལ་ཉེན་བརྡ་དེ་ལ་རྫོགས་རྒྱུ་ཞེ་དྲག་ཡོད་མ་རེད་པ། དེ་ཡིན་ཙམ་པ་དེ་རིང་ཡིན་ན་བསྐྱར་དུ་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་འདྲ་ཡིན་ན་ད་ག་ནང་རེད་འདུག་ཟེར་ཙམ་པ་ཨ་ནི་སྔོན་མ་ཚོགས་ས་གི་ཕ་ཀི་སི་ཐན་ནང་ལོགས་ལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་ཡིན་པས་ནི་ཨ་ནི་དེ་དང་འབྲེལ་བའི་གི་ད་ཨི་རན་གྱིས་ཡིན་ན་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་ངོས་ལེན་བྱས་མེད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཨི་རན་གྱིས་དེ་འདྲ་བཤད་རྒྱུ་དེ་རྒྱུ་མཚན་ག་རེ་ཅིག་ལ་རེད། ཨ་ནི་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཅིག་གྲོས་མོལ་དེ་བྱེད་རྒྱུ་མིན་པའི་གི་ད་ཡོངས་གྲགས་ཀྱི་གནས་ཚུལ་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རྒྱུ་མཚན་དང་པོ་དེ་ཁོ་རང་ཚོ་གིས་ཅིག་བཤད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་ཆེས་ཐལ་དྲགས་པའི་ཡང་ན་ཆེས་ཚད་ལས་བརྒལ་བའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་པོ་ཅིག་འདུན་པ་སྟོན་གི་འདུག་ཟེར་ཡ་ཅིག་རེད་པ། ད་འདི་བྱེད་དགོས་ཟེར་ཡ་ཅིག་འདི་མ་བྱས་ན་ད་གྲོས་མཐུན་ཡོང་ཐབས་མེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཧ་ཅང་གི་ཚད་ལས་བརྒལ་བའི་གི་དེ་འདྲ་ཅིག་བྱེད་གི་འདུག་ཟེར་ནས། དེ་གཅིག་རྒྱུ་མཚན་བཤད་ཤག་རྒྱུ་མཚན་གཉིས་པ་དེ་ཅི་རེད་ཟེར་ཙམ་པ། རྒྱུ་མཚན་གཉིས་པ་འདི་ནང་ལོགས་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ད་གྲོས་མོལ་འདི་གི་ཁྲོད་ནས་ཅིག་ཞི་འགྲིག་འོང་ཐབས་བྱེད་བསྡད་ཀྱི་རེ་བ་རྒྱས་དང་བརྗོད་ཀྱི་ཡོད་རེད་པ། དེ་འདྲ་ཡིན་ན་ཨི་རན་ཁོ་རང་ཚོར་ཆ་མཚོན་པ་ཡིན་ན་རྩ་བ་ཉིད་ནས་དངོས་དོན་དང་མ་འབྲེལ་བ་ཟེར་གི་རེད་པ། ད་དངོས་དོན་མ་ཡིན་པ་ཁས་ལེན་ཐབས་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་བཤད་བསྡད་ཤག་དེ་ནས་གསུམ་པ་དེ་ཅི་བཤད་ནས། གསུམ་པ་དེ་འདྲ་ཡིན་ན་ད་དེ་སྔོན་ཁོ་གཉིས་བར་དུ་སྐད་ཆ་བྱུང་བའི་ནང་ལོགས་ནས་ཨ་མི་རི་ཀ་གི་ལངས་ཕྱོགས་དེ་འདྲ་ཡིན་ན་ད་ལྟ་རྦད་དེ་ཨ་ནི་ཅིག་འགྱུར་བ་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་རེད་དེ་འདུག་ད་དེ་ཁོ་རང་གཉིས་བར་དུ་སྔོན་མ་ག་རེ་སྐད་ཆ་བཤད་ཡོད་མེད་དེ་གསལ་པོ་ཞིག་མི་འདུག་སྟེ། ཡིན་པ་ཡིན་ན་ད་དེ་སྔོན་ཁོ་གཉིས་སྐད་ཆ་བཤད་ནས་ཅིག་ད་དེ་ཁ་དན་ཚིག་ལས་མ་གནས་པའི་བཟོ་ལྟ་འདྲ་ཅིག་ཨ་མི་རི་ཀ་གི་ཨ་ནི་ཅིག་ལངས་ཕྱོགས་དེ་འགྱུར་བ་འགྲོ་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་འདུག་དེ་དང་མཉམ་དུ་ལ་གཞན་པ་ཅིག་ཨི་རན་གྱིས་ཅི་བཤད་འདུག་ཟེར་ཙམ་པ། ཨ་ནི་ཅིག་ཨི་རན་གྱིས་ཡིན་ན་ད་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་གིས་ད་ཨི་རན་གྱི་འདུན་པ་དང་དེ་ཚོ་དང་འབྲེལ་བའི་གི་ཐོག་ནས་རྦད་དེ་ལྡོག་ཕྱོགས་ནས་ཨ་ནི་ཅིག་ལས་ཀ་དེ་ཡང་ནས་བསྐྱར་དུ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་ཅི་བཤད་ཡོད་ཟེར་ཙམ་པ། ཨི་རན་གྱིས་བཏོན་པའི་གི་ཆ་རྐྱེན་དེ་ཚོ་ཨ་ནི་ཁས་མ་ལེན་པ། ད་དེ་ལས་ལྡོག་སྟེ་ཨ་ནི་སྔོན་མ་ནས་ཁོ་རང་ཚོ་གིས་བཏོན་བསྡད་པ་འདི་ཚོ་ཡང་ནས་བསྐྱར་དུ་བཏོན་ཡ་ཅིག་རེད་མ་གཏོགས་དེ་ལ་བསམ་གཞིག་བྱེད་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པའི་གི་རྒྱུ་མཚན་བཤད་བསྡད་པ་རེད་འདུག་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡིན་ན་ཨ་ནི་དེ་རིང་དམིགས་བསལ་ཨི་རན་གྱིས་འདི་འདྲ་བཤད་རྒྱུ་དེ་ད་ད་གིན་གོང་དུ་ནང་ལ་ངས་བརྙན་ཐུང་བཟོས་པ་ནང་བཞིན་ཨ་ ཨ་ནི་ཅིག་ཨ་མི་རི་ཀ་གི་དེ་རིང་ཨི་རན་གི་མཚོ་གྲུ་ད་ཅ་ལག་ཁུར་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཙན་བཟུང་བྱས་ནས་ད་ལྟ་ཁོ་རང་ཚོ་གི་དོ་དམ་འོག་ལ་ཡོད་བསྡད་པ་ཤེས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཆེས་ཐོག་མའི་གི་ཨ་མི་རི་ཀ་གི་བཙན་བཟུང་དོ་དམ་བྱས་པའི་གི་ད་ཨི་རན་གི་དངོས་ཟོག་གི་གྲུ་གཟིངས་ཅིག་ཆགས་ཡོད་རེད་ཟེར་ན་ཕལ་ཆེར་མི་འགྲིག་རྒྱུ་ཡོད་མ་རེད། དེ་ཡིན་ཙང་མ་ད་དེ་འདྲ་ཅིག་རེད་ཡོང་དུས་དེ་འདྲ་ཡིན་ན་དེ་རིང་ཁོ་གཉིས་བར་ད་ཞི་འགྲིག་མཇུག་སྒྲིལ་འགྲོ་ཡོད་པ་ཟེར་གི་རེད་པ། ཞི་འགྲིག་མ་རེད་གོ། མེ་འཕེན་མཚམས་འཇོག་གི། དེ་ཡིན་ཙང་མ་ད་དེ་འདྲ་གི་སྐད་མཚམས་ཅིག་ནས་བྱུང་དུས་དེའི་གི་ཨ་ནི་རང་བཞིན་གི་དེ་མཇུག་རྫོགས་པ་ལ་ཨ་ནི་ཅིག་ངོས་འཛིན་བྱས་པའི་ཐོག་ནས་ཨ་མི་རི་ཀ་གིས་ད་ཨི་རན་གི་གྲུ་གཟིངས་འདི་འདྲ་འཛིན་བཟུང་དོ་དམ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཨ་ནི་ད་རེས་ཀྱི་བཙན་བཟུང་དང་དོ་དམ་འདི་འདྲ་བྱེད་རྒྱུ་དེ་ཨ་ནི་ཅིག་རང་བཞིན་གྱི་ཁྲིམས་འགལ་གྱི་བྱ་སྤྱོད་ཆེན་པོ་ཅིག་ཡིན་ཚུལ། འདི་ཡིན་པའི་གི་རྒྱུ་མཚན་འདི་ཚོ་ལ་བརྟེན་ནས་ཨ་ནི་ཅིག་ཨི་རན་དེ་ཨ་མི་རི་ཀ་མཉམ་དུ་ལ་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་མིན་པའི་གི་ཁོ་རང་ཚོ་གི་ཁས་ལེན་བྱས་མེད་པའི་གི་ཡོངས་གྲགས་ཀྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་པ་མ་ཟད་དེ་ད་ལྟ་ཡིན་ན་འཛམ་གླིང་གི་གལ་ཆེ་བའི་གི་ཆུ་ལམ་འདི་དེ་སྔོན་ད་ཨི་རན་གྱིས་སྒོ་ཕྱེ་ཅིག་ལས་རེད། ཡིན་པ་ཡིན་ན་རྗེས་ལ་ཨི་རན་གྱིས་སྒོ་རྒྱག་པ་དེ་འདྲ་ཅིག་ཆགས་ལེ་རེད། གཙོ་བོ་དེ་ཨ་མི་རི་ཀ་གིས་མུ་མཐུད་ནས་ཨ་ནི་ཅིག་ཆུ་ལམ་དང་འབྲེལ་བའི་བཀག་སྡོམ་བྱས་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཡིན་ཚུལ་བཤད་དེ་རེད། དེ་ཡིན་ཙང་མ་ད་ད་ལྟ་ཡིན་ན་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལོ་ཡ་འདི་ཨ་ནི་ཅིག་མུ་མཐུད་ནས་དམ་དྲག་ཆེན་པོ་ཡང་ན་བཀག་སྡོམ་འོག་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་གཏོགས་འཛམ་གླིང་གི་ཨ་ནི་ཅིག་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་རང་དབང་དང་ཨ་ནི་ཅིག་ཞབས་ཞུ་བྱེད་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱུ་ཤོག་གནས་ཚུལ་སོང་ན་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།